འཛིན་གྲྭ་དང་པོའི་སློབ་མ་ཚོ་བཀྲ་ཤིས་བདེ་ལེགས། ཨ་ནི་ད་རིང་རྣམ་པ་ཚོ་ལ་ཡ་ཤིང་ཏོག་སྐོར་ལ་ཡ་ངོ་སྤྲོད་ཞུ་ཡ་ཡིན། ཨ་ནི་ད་ཤིང་ཏོག་སྐོར་ལ་མར་ངོ་སྤྲོད་ཞུ་དུས་ཙམ་པ་ལ་ཡ་ཨ་ནི་ཁྱེད་རང་ཚོ་གིས་ནམ་རྒྱུན་ནས་ད་ཤིང་ཏོག་འདི་ཚོ་མིང་དེ་ཕལ་ཆེར་མཁྱེན་གྱི་ཡོད་འགྲོ་བསམ་གྱི་འདུག་རེད་བ། ཨིན་ཇིའི་ཐོག་ནས་མཁྱེན་གྱི་རེད། ཨ་ནི་བོད་ཡིག་ཐོག་ནས་ཏོག་ཙམ་མཁྱེན་ཡ་མཁྱེན་གྱི་རེད་བ། ཡིན་ནའི་ལན། གལ་སྲིད་མཁྱེན་གྱི་ཡོད་ན་ཨ་ནི་ཁྱེད་རང་ཚོ་གིས་ད་ལྟ་དེ་ལ་ཡ་ཨ་ནི་དེ་ཚོ་གི་ཨ་ནི་དག་ཆ་དེ་ལ་ཡ་ཨ་ནི་དོ་སྣང་གནང་རོགས་གནང་ཞེས་བྱས་ཞུ་ཡ་ཡིན། ཨ་ནི་ད་རིང་གི་ང་ཚོ་གི་ཨ་ནི་ཤིང་ཏོག་དང་པོ་དེ་ག་རེ་འདུག་ཞུས་པ་ཡིན་ན་ཀུ་ཤུ་རེད་བ། ཀ་ཞབས་ཀྱུ་ཀུ། ཤ་ཞབས་ཀྱུ་ཤུ། ཀུ་ཤུ་ཞེས་བྱས་ལས་སླ་པོ་འདུག་བ། ཨ་ནི་དེ་ཡིན་དུས་ཙམ་པ་ལ་ཡ་ཁྱེད་རང་ཚོ་གཙོ་བོ་དེ་ཨ་ནི་དག་ཆ་དེ་ལ་ཡ་དོ་སྣང་གནང་རོགས་གནང་ཞེས་ཞུ་ཡ་ཡིན། ཨ་ནི་ཀུ་ཤུ་དེ་ལ་ཡ་ཨ་ནི་ཅིག་ཀུ་ཤུ་དམར་པོ་དང་ཀུ་ཤུ་ལྗང་གུ་དང་ཨ་ནི་ད་ག་ནང་བཞིན་ཀུ་ཤུ་སེར་པོ་ཞེས་བྱས་ཚོན་མདོག་སྣ་ཁ་མ་འདྲ་བ་གསུམ་ཙམ་འདུག་བ། དེ་ཡིན་དུས་ཙམ་པ་ལ་ཡ་ཨ་ནི་ཕལ་ཆེ་བ་དེ་ཀུ་ཤུ་ལབ་དུས་ཙམ་པ་ལ་ང་ཚོ་སེམས་ལ་ག་རེ་དྲན་གྱི་རེད་ལབ་ན་ཀུ་ཤུ་དམར་པོ་ཅིག་འཁོར་གྱི་རེད་བ། འོ་དེ་ཡིན་དུས་ཙམ་པ་ལ་ཡ་ད་ཀུ་ཤུ་དེ་ཨ་ནི་བྲོ་བ་དེ་མངར་མོ་ཡོད་པ་ཅིག་ཏོག་ཙམ་སྐྱུར་མོ་ཡང་ཡོད་པ་ཅིག་རེད་བ། དེ་འདྲའི་གི་ད་བྲོ་བ་དེ་དེ་འདྲ་ཡོད་རེད་ཅེས་ཞུ་ཡ་ཡིན། ཨ་ནི་ཁྱེད་རང་ཚོ་མཁྱེན་གྱི་རེད་བ། དེ་ད་ནམ་རྒྱུན་རེད་བ། ཨ་ནི་ཁྱེད་རང་ཚོ་ཡང་ཀུ་ཤུ་མང་པོ་མཆོད་གནང་དགོས་རེད་བ། དེ་ཡིན་དུས་གཉིས་པ་དེ་ལ་ཡ་ཤིང་ཏོག་གཉིས་པ་དེ་ངང་ལག་ད་ངང་ལག་དེ་ཁྱེད་རང་ཚོ་པར་རིས་གཟིགས་པ་ཡིན་ན་མཁྱེན་གྱི་འདུག་བ། ང་ང་ངང་ལ་ག་ལག་ངང་ལག་ད་དེ་གི་ངང་ལག་གི་དག་ཆ་དེ་ག་རེ་རེད་ཞུས་པ་ཡིན་ན་ང་ང་ངང་ལ་ག་ལག་རེད་བ། ང་ང་ངང་དེ་ང་ཚོ་ངང་པ་གི་ངང་ཡང་ང་ང་ངང་རེད་བ། ཨ་ནི་ད་ག་ནང་བཞིན་ལག་པ་གི་ལག་གི་དག་ཆ་ཡང་ལ་ག་ལག་པ་ལག་པ་ཞེས་བྱེད་འདུག་ཟེར་བ། དེ་ཡིན་དུས་ཙམ་པ་ལ་གཞུག་གུ་ལ་ཁྱེད་རང་ཚོ་གི་ངང་ལག་ཟེར་དུས་ཙམ་པ་ལ་ཨོ་ང་ང་ངང་དེ་ཨ་ནི་ངང་པ་གི་ངང་དང་ཨ་ནི་ལ་ག་ལག་དེ་ལག་པ་གི་ལག་རེད་བ་ཞེས་བྱེད་འདུག་དྲན་ན་ཨ་ནི་ལམ་སང་ཨ་ནི་སོ་སོ་གི་དག་ཆ་དེ་ལམ་སང་མཁྱེན་གྱི་རེད་ཅེས་ཞུ་ཡ་ཡིན། ཨ་ནི་ངང་ལག་དེ་ང་ཚོ་ད་ནམ་དུས་བཞི་ཀ་ལོ་ལ་ཡ་ཨ་ནི་ཅིག་ངང་ལག་དེ་ག་དུས་ཡིན་ནའི་ལས་ཨ་ནི་ཅིག་ཤིང་ཏོག་ནང་ནས་ཨ་ནི་ག་དུས་ཡིན་ནའི་ཡང་སྐྱེས་བསྡད་མཁན་དེ་ངང་ལག་རེད་བ། འོ་ལགས་སེ། དེའི་གཞུག་གུ་ལ་ང་ཚོ་གི་ཤིང་ཏོག་གསུམ་པ། ཆུ་ཁ་དགོན། ཆུ་ཁ་དགོན་ཟེར་བ། ད་ཆུ་ཁ་དགོན་ཟེར་དུས་ཙམ་པ་ལ་ཁྱེད་རང་ཚོ་མཁྱེན་གྱི་འདུག་བ། པར་རིས་དེ་ལ་གཟིགས་པ་ཡིན་ན། ཨ་ནི་ཆུ་ཁ་དགོན་དེ་ཨ་ནི་དབྱར་ཁ་གི་དུས་ཚོད་ལ་མང་པོ་སྐྱེ་གི་ཡོད་རེད། ད་ག་ནང་བཞིན་ང་ཚོ་གཟུགས་པོ་ལ་ཨ་ནི་ཅིག་ཆུ་མང་པོ་དགོས་ཀྱི་ཡོད་པ་སོང་ཙང་ཨ་ནི་ང་ཚོ་ཆུ་ཁ་དགོན་དེ་ག་ཚོད་མང་པོ་ཟ་བ་ཡིན་ན་ང་ཚོ་གཟུགས་པོ་ལ་ཕན་ཐོགས་ཞེ་པོ་ཅིག་ཡོད་རེད་བ། ཨ་ནི་ཆུ་ཁ་དགོན་གྱི་ཚོན་མདོག་དེ་ཕྱི་ལོགས་ནས་ཨ་ནི་ལྗང་ཁུ་རེད་འདུག་བ། ལྗང་ཁུ་ཅིག་རེད་བ། ཨ་ནི་ནང་ལོགས་དེ་ག་རེ་འདུག་དམར་པོ་རེད་བ། དེ་ག་ནང་བཞིན་ཆུ་ཁ་དགོན་ནང་ལོགས་ལ་འབྲས་བུ་ཆུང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 ་ཡང་ཡོད་རེད་ལ། ཨ་ནི་ཆུ་ཁ་དགོན་ནང་ལོགས་ལ་ཆུ་མང་པོ་ཞེ་པོ་ཅིག་ཡོད་རེད་ཟེར་བ། ཨ་ནི་ཆུ་ཁ་དགོན་གྱི་དག་ཆ་དེ་ཆ་ཞབས་ཀྱུ་ཆུ། ཆ་ཞབས་ཀྱུ་ཆུ་དེ་ང་ཚོ་ནམ་རྒྱུན་ཆུ་གཏོང་ཡ་གི་ཆུ་གི་དག་ཆ་ཡང་ཆ་ཞབས་ཀྱུ་ཆུ་རེད་བ། ཨ་ནི་ག་དེ་ག་ག་རྐྱང་བྱས། ཨ་ནི་ག་ན་རོ་གོ་ན་གོན། ག་ན་རོ་གོ་ན་གོན་ལབ་དུས་ཙམ་པ་ལ་མཚམས་མཚམས་ལ་ང་ཚོས་འདུག་ཟེར་གྱི་འདུག་ཨ། ཁྱེད་རང་གིས་དུག་ལོག་གོན་ལབ་ཀྱི་འདུག་གོན་ལབ་དུས་སྐབས་སུ་ག་ན་རོ་གོ་ན་གོན་བྱས་བྱས་ང་ཚོ་ལབ་ཀྱི་རེད། དེ་ཡིན་དུས་ཙམ་པ་ལ་དང་པོ་ཆུ་ཁ་གོན་འདུག་བྱས་བྱས་ཆུ་ཁ་དགོན་འདི་དག་ཆ་དེ་ཨ་ནི་ཡིན་གཅིག་ཁྱེད་རང་ཚོ་གིས་ཉར་རོགས་གནང་བྱས་བྱས་ཞུ་ཡ་ཡིན། ཨ་ནི་དེའི་གཞུག་གུ་ལ་ཤིང་ཏོག་ལི་རེད་བ། ལི། ཨིན་ཇི་སྐད་ལ་དེ་ལ་པི་ཡར་ཟེར་གྱི་འདུག་འོ་དེ་རེད། ལི། ད་ལྟ་གི་ལི་དེ་ད་ལྟ་རྒྱ་གར་ནང་ལོགས་ལ་ལི་དེ་འདྲས་བཙོང་ཡ་མང་པོ་འདུག་བ། ཡིན་ནའི་ལས་ད་ལྟ་རྒྱ་གར་ས་ཆ་ཁ་ཤས་ལ་ཡ་ལི་གི་མདོག་དེ་འདི་ནང་བཞིན་དེ་མ་ཡིན་པ་བྱས་ཡང་ལྗང་ཁུ་དེ་འདྲས་ཡང་ཡོད་རེད། ཨ་ནི་ད་ལྟ་དེ་ལ་མདོག་དེ་ལོག་གི་འདུག་བ། ཨ་ནི་ལི་དེ་ཨ་ནི་ག་དུས་སྐྱེ་གི་རེད་ལབ་ན་དཔེར་ན་རྒྱ་གར་ནང་ལོགས་ལ་མང་ཆེ་ས་ཆ་མཐོ་བོ་དང་དེ་འདྲས་ལ་སྐྱེ་གི་རེད། དེ་ཡིན་དུས་ཨ་ནི་ལི་དེ་ལ་ཁོ་རང་སྐྱེ་ཡག་གི་དུས་ཚོད་དེ་ག་དུས་རེད་ཞུས་པ་ཡིན་ན་དབྱར་ཁ་རེད་བ། ཀུ་ཤུ་དང་ལི་དང་ཨ་ནི་སྟར་ཀ་དང་ད་ག་ནང་བཞིན་ཁམ་བུ་དང་དེ་ཚོ་ཚང་མ་དུས་ཚོད་གཅིག་ལ་སྐྱེ་གི་རེད། འདྲ་བོ་འདྲ་བོ་རེད་བ། དབྱར་ཁ་ད་ལྟ་གི་དུས་ཚོད་འདི་བ་ལ་ཨ་ནི་ད་ལྟ་ལི་དང་ཀུ་ཤུ་དང་ཁམ་བུ་དང་ཚང་མ་ད་ལྟ་སྐྱེ་ཡག་གི་དུས་ཚོད་རེད་ཅེས་དེ་ཞུ་འདོད་བྱུང་། ཨ་ནི་དེའི་གཞུག་གུ་ལ་ཁམ་བུ་རེད་བ། ཁམ་བུ། ད་ཁམ་བུ་དེ་གི་དག་ཆ་ག་རེ་འདུག་ཁ་མ་ཁམ། བ་ཞབས་ཀྱུ་བུ། ཁམ་བུ་ཟེར་བ། བུ་བ་ཞབས་ཀྱུ་བུ་ལབ་ན་ང་ཚོ་ནམ་རྒྱུན་བུ་དང་བུ་མོ་གི་བུ་དེ་ཡང་བ་ཞབས་ཀྱུ་བུ་ར། དེ་ལ་ཁམ་བུ་ཞེས་ཟེར་བ། ཁམ་བུ་ལབ་ན་ཨིན་ཇི་སྐད་ཐོག་ནས་ཞུས་པ་ཡིན་ན་ཁམ་བུ་ལ་ཡ་པིཆ་ཟེར་གྱི་རེད་བ། པིཆ་རེད་བ། དེ་རེད། ཨ་ནི་ཁམ་བུ་དེ་གི་ནང་ལ་ག་རེ་ཡོད་རེད། འབྲས་བུ་རེད་བ། འབྲས་བུ་ཅིག་ཡོད་རེད། ཨ་ནི་འབྲས་བུ་དེ་གིས་ག་རེ་བཟོ་ཡ་ལབ་ན་ཡང་ང་ཚོ་སྣུམ་དེ་འདྲ་ཡང་ཨ་ནི་བཏོན་བྱས་རེད་བ། སྣུམ་དེ་འདྲ་ཡང་བེད་སྤྱོད་བཏང་ཡ་ཡོད་རེད། རེད་བ། དེ་ཡིན་དུས་ཙམ་པ་ལ་ཁམ་བུ་དེ་ཡང་ཨ་ནི་ཅིག་རྒྱ་གར་ས་ཆ་ལ་ཆ་བཞག་པ་ཡིན་ན་ཨ་ནི་ད་ལྟ་གི་དུས་ཚོད་དེ་ལ་ཡང་ཁམ་བུ་སྐྱེ་ཡ་གི་དུས་ཚོད་རེད་ཅེས་ཞུ་འདོད་བྱུང་། ཨ་ནི་དེའི་གཞུག་གུ་ལ་བསེ་ཡབ། བསེ་ཡབ། ས་འགྲེང་བུ་སེ། ཡ་བ་ཡབ། བསེ་ཡབ་རེད་བ། དེའི་དག་ཆ་དེ་ས་འགྲེང་བུ་སེ། ཡ་བ་ཡབ་རེད་འདུག་བ། ཡ་བ་ཡབ་ལབ་དུས་ཙམ་པ་ནམ་རྒྱུན་ང་ཚོ་པ་ པཱ་ལགས་ལབ་ཡ་ཞེ་སའི་ཐོག་ནས་ཞུས་པ་ཡིན་ན། དཔེར་ན་གོང་ས་མཆོག་གི་ཡབ་ཟེར་གྱི་འདུག་གོང་ས་མཆོག་གི་ཡབ་ལབ་ན་གོང་ས་མཆོག་གི་པཱ་ལགས་ཟེར་གྱི་འདུག་ད་ལྟ་འདི་ལ་ཡ་ང་ཚོ་ག་རེ་ཉན་ཡ་རེད་ལབ་ན། ས་འགྲེང་བུ་སེ་ཡ་བ་ཡབ་ཟེར། སེ་ཡབ་ལབ་ན་ད་ཨིན་ཇི་སྐད་ཐོག་ནས། ཁྱེད་རང་ཚོ་ཨིན་ཇི་སྐད་ཐོག་ནས་ཞུ་མ་དགོས་པ་བྱེད་རོགས། འདི་པར་རིས་དེ་གཟིགས་པ་ན་ཤེས་ཀྱི་འདུག་བ། དེ་འདྲ་བསམ་པ་ལ་ཨེ་ནི་སེ་ཡབ་དེ་གནམ་གཤིས་གྲང་མོ་ལབ་ཀྱི་ཡིན་མ་རེད་བ། གནམ་གཤིས་གྲང་མོ་ལ་ད་ལྟ་ཀུ་ཤུ་དང་ཁམ་བུ་དང་སྟར་ཀ་དང་ལི་དེ་ཚོ་གནམ་གཤིས་གྲང་མོ་ལབ་ཀྱི་རེད་བ། ས་ཆ་མཐོ་བོ་ལ་རེད་བ། དེ་ཡང་ཨ་ནི་དབྱར་ཁ་དུས་ཚོད་དབྱར་ཁ་དེ་ལབ་ཀྱི་རེད། ཡིན་ནའི་ལས་ད་ལྟ་སེ་ཡབ་དེ་ཨ་ནི་ས་ཆ་དྲོན་མོ་རེད་བ། དཔེར་ན་རྒྱ་གར་གྱི་ས་ཆ་རྒྱ་ཐང་དེ་བ་ལ་ནི་སྐྱེ་གི་རེད། ཨ་ནི་དེ་ཡིན་དུས་ཙམ་པ་ལ་ཁྱེད་རང་ཚོ་མཁྱེན་གྱི་རེད། སེ་ཡབ་དེ་ནི་ང་རང་ཚོ་ད་ལྟ་མ་གི་ལ་ད་བཞུགས་ས་ཅིག་ཡོད་རེད་བ། ཁྱེད་རང་ཚོ་འུ་དེ་ལ་མང་པོ་སྐྱེ་གི་འདུག་བ། སེ་ཡབ་དེ་ནི་དགུན་ཁ་ལ་ཡང་སྐྱེ་གི་འདུག་དབྱར་ཁ་ལ་ཡང་སྐྱེ་གི་འདུག་ག་དུས་ནས་སྐྱེ་བསྡད་ཀྱི་འདུག་བ་མ་གི་ལ། དེ་ཡིན་དུས་ནི་སེ་ཡབ་དེ་ཡང་དག་ཆ་དེ་ནི་ཁྱེད་རང་ཚོ་ཉན་རོགས་གནང་ཞེས་ཞུ་ཡ་ཡིན། ཨ་ནི་དེའི་གཤམ་ལ་ཡ་ཨམ་ར། ཨམ་ར་རེད་འདུག་བ། ཨམ་ར་ཟེར་དུས་ཙམ་ལ་ཡ། རྒྱ་གར་སྐད་ལ་ཡ་དེ་རྒྱ་གར་སྐད་རང་རེད་འདུག་དེ་ཨམ་ར་ཟེར་དུས་ཙམ་ལ་རྒྱ་གར་སྐད་ལ་ཡ་ཨམ་ཟེར་གྱི་འདུག་བ། དེ་ག་རང་རེད། ཨིན་ཇི་སྐད་ཐོག་ནས་ད་མེན་གོ་ཟེར་གྱི་འདུག་བ། དེ་རང་རེད། ཨ་ནི་ད་ལྟ་དེ་ལ་ཡ་ཨམ་ར་དེ་ལ་ཚོན་མདོག་གསུམ་ཟེར་འདུག་བ། ཨ་ནི་ནམ་རྒྱུན་ནས་ནི་ཁྱེད་རང་ཚོ་གཟིགས་ཡིན་གྱི་རེད། ནས་ཨམ་ར་དེ་གི་ཚོན་མདོག་དེ་ལ་ཡ་ཚོན་མདོག་འདྲ་མི་འདྲ་མང་པོ་ཅིག་དེ་འདྲ་ཞིག་འདུག་བ། ལྗང་ཁུ་བྱས། མཚམས་མཚམས་ལ་ཅིག་དམར་པོ་རང་ད་ཡོད་མ་རེད་བ། དམར་པོ་ལ་ནི་ད་ཏིག་ཙི་སེར་པོ་འདྲ་བོ་ཞིག་རེད་བ། སེར་པོ་དང་ལྗང་ཁུ་ཡོང་གི་འདུག་ཨ་ཕལ་ཆེ་བ། ཨ་ནི་ད་ག་ནང་བཞིན་ད་ལྟ་དེ་ཨམ་ར་དེ་ཡང་ས་ཆ་ག་འདྲ་ལ་སྐྱེ་གི་རེད་ལབ་ན་ས་ཆ་དྲོ་བོ་ལ་རེད་བ། ས་ཆ་དྲོ་བོ་དང་ས་ཆ་དམའ་བོ་ལ་ཡང་ཨམ་ར་དེ་སྐྱེ་གི་རེད་ཞེས་དེ་ཅིག་ཞུ་འདོད་བྱུང་། ཨ་ནི་དེའི་གཞུག་ལ་རྒུན་འབྲུམ། ད་རྒུན་འབྲུམ་དེ་ལ་ཡ་དེ་ལ་མདོག་ག་འདྲ་མདོག་གསུམ་འདུག་བ། དང་པོ་དེ་ཅིག་དམར་ནག་འདྲ་བོ་བྱས། ཨ་ནི་ཅིག་ད་ལྟ་སེར་པོ་འདྲ་བོ་བྱས། ཅིག་དམར་པོ་འདྲ་བོ་ཞིག་འདུག་བ། དོན་དུ་དེ་ཚོ་ཚང་མ་ལ་ཡ་རྒུན་འབྲུམ་ཟེར་གྱི་རེད། རྒུན་འབྲུམ་རེད་བ། ད་རྒུན་འབྲུམ་ཟེར་དུས་ཙམ་པ་ལ་ཁྱེད་རང་ཚོ་རྒུན་འབྲུམ་གྱི་དག་ཆ་དེ་ཏིག་ཙི་རིང་པོ་འདུག་བ། དེ་ཡིན་དུས་ཙམ་པ་ལ་ཨ་ནི་ཁྱེད་རང་ཚོ་མར་སྦྱང་གནང་དུས་སྐབས་སུ་ཨ་ནི་རྒུན་འབྲུམ་དེ་ར་ག་ད་ག་ཞུ་རྒུན་ན་རྒུན། འ་འོ་བ་ར་ད་ཞུ་འབྲུམ་མ་འབྲུམ་ཞེས་ཏིག་ཙི་རིང་པོ་འདུག་བ། དེ་ཡིན་དུས་ཨ་ནི་འདི་དེ་ཁྱེད་རང་ཚོ་གིས་ཡང་དོ་སྣང་གནང་རོགས་གནང་ཞེས་ཞུ་ཡ་ཡིན། རྒུན་འབྲུམ། ཨ་ནི་རྒུན་འབྲུམ་ཡང་། རྒུན་འབྲུམ་དེ་ལ་ཡང་ས་ཆ་འཁྱག་པ་ཞེ་དྲག་ཡོད་མ་རེད་བ། དཔེར་ན་ས་ཆ་མཐོ་བོ་ལ་ཡང་རྒུན་འབྲུམ་སྐྱེ་གི་རེད། ས་ཆ་མཐོ་བོ་ཟེར་དུས་ཙམ་པ་ལ་ཏིག་ཙི་གནམ་གཤིས་གྲང་མོ་ཡོད་སའི་ས་ཆ་ལ་ཡང་ཨ་ནི་དབྱར་ཁ་ཡི་དུས་ཚོད་དེ་ལ་རྒུན་འབྲུམ་ཞེ་པོ་ཞིག་སྐྱེ་གི་རེད། ཨ་ནི་དེའི་གཤམ་ལ་ཡང་ང་ཚོ་གི་ཚ་ལུ་མ། ཨོ་ཚ་ལུ་མ་རེད་འདུག་བ། ད་ཚ་ལུ་མ་དེ་ཁྱེད་རང་ཚོ་ཕལ་ཆེ་བ་མཁྱེན་གྱི་རེད། ཚ་ལུ་མ། ད་ཚ་ལུ་མ་གི་དག་ཆ་དེ་ཉེ་དུས་སྐབས་སུ་ལས་སླ་པོ་ཞེ་པོ་ཞིག་རེད་འདུག་བ། ཚ་ཚ་རྐྱང་བྱས་ཨ་ནི་ལ་ཞབས་ཀྱུ་ལུ་མ་ཟེར་བ། ཚ་ལུ་མ་ཟེར་བ། ཨ་ནི་ཚ་ལུ་མ་དེ་ཨ་ནི་དགུན་ཁ། དགུན་ཁ་གི་དུས་ཚོད་དེ་ལ་ཡ་ཚ་ལུ་མ་ཞེ་པོ་སྐྱེ་གི་འདུག་བ། ང་ཚོ་རྒྱ་གར་ནང་ལ་རེད་བ། དེ་ཡིན་དུས་ཨ་ནི་ཚ་ལུ་མ་དེ་ལ་ཨ་ནི་ཅིག་དེ་ལ་ཡ་ཨ་ནི་གནམ་གཤིས་དེ་འདྲ་ལ་ཆ་བཞག་པ་ཡིན་ན་གནམ་གཤིས་ད་གྲང་མོ་སྐབས་སུ་ཁོ་རང་སྐྱེ་གི་འདུག་བ། གྲང་མོ་ཟེར་དུས་ཙམ་པ་ལ་དགུན་ཁ་དེ་བ་ལ་ཡ་ཚ་ལུ་མ་དེ་སྐྱེ་གི་འདུག་བ། ཡིན་ན་ཡང་དེའི་སྐབས་སུ་ཨ་ནི་དགུན་ཁ་ཡིན་ནའི་ལས་རེད། རྒྱ་གར་ས་ཆ་ཁ་ཤས་ལ་ཡང་གནམ་གཤིས་དྲོ་པོ་ཞེ་པོ་ཞིག་རེད་བ། དེ་ཡིན་དུས་ཙམ་པ་ལ་སྐབས་དེ་དུས་སྐབས་སུ་ཚ་ལུ་མ་སྐྱེ་གི་རེད། རེད་བ། ཨ་ནི་ཚ་ལུ་མ་བྱས། ཨ་ནི་དེའི་གཞུག་གུ་ལ་ད་རིང་གི་ང་ཚོ་གི་ཤིང་ཏོག་སེའུ་འབྲུ་རེད་བ། ད་སེའུ་འབྲུ་ཟེར་དུས་ཙམ་པ་ལ་ཡ་ནམ་རྒྱུན་ང་ཚོ་ཁ་སྐད་ལ་མ་སེ་འབྲུ་བྱས་བྱས་འབོད་ཀྱི་རེད་བ། ང་ཚོ་གི་སེ་འབྲུ་བྱས་བྱས་ལབ་ཡོད་རེད་མང་ཆེ་བ་རེད་བ། སྔོན་བྱས་ན་དག་ཆ་དེ་གཟིགས་པ་ཡིན་ན་ས་འགྲེང་བུ་སེ་འ་འོ་བ་ར་ད་ད་ཞབས་ཀྱུ་འབྲུ་རེད། ད་སེའུ་འབྲུ་བྱས་རེད་བ། ད་སེ་འབྲུ་དེ་ཨ་ནི་ཅིག་ང་ཚོ་གཟུགས་པོ་ལ་ཡང་ཕན་ཐོགས་ཞེ་པོ་ཞིག་རེད་བ། དེ་ཟས་པ་ཡིན་ན་ང་ཚོ་གཟུགས་པོ་ལ། ང་ཚོ་གཟུགས་པོ་གི་ཟུངས་ཁྲག་ཁྲག་དེ་ཚོ་ཡག་པོ་ཞེ་པོ་ཞིག་ཁྲག་མང་ཉུང་ཉུང་ཡོད་ན་མང་པོ་དེ་གི་ཁྲག་མང་པོ་སྐྱེ་གི་འདུག་བ། གཟུགས་པོ་ལ་ཁྲག་མང་དུ་ཟུག་རེད། ཨ་ནི་ད་ག་ནང་བཞིན་དེ་གི་ཨ་ནི་གཅིག་དང་། སེ་འབྲུ་དེ་ཡང་ཤིང་ཏོག་ནང་ནས་ནི་ཤིང་ཏོག་ཡག་པོ་ཞིག་བརྩི་གི་རེད་བ། ད་སེ་འབྲུ་དེ་གི་ཨ་ནི་ཚོན་མདོག་དེ་ལ་ཡ་དམར་པོ་བྱེད་རེད་བ། ཨ་ནི་ནང་ལ་ཡ་ཨ་ནི་ཁོ་རང་གི་འབྲས་བུ་ཆུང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 ་རེ་ཡོད་རེད་བ། ཡིན་ནའི་ལས་ད་དེའི་སྐབས་སུ་གཙོ་བོ་ཉན་དགོས་ཡ་དེ་ག་རེ་ཡིན་ཞུས་པ་ཡིན་ན་ད་ལྟ་དེའི་དག་ཆ་དེ་རེད་བ། སེ་འབྲུ་ཞེས་བྱས་ས་འགྲེང་བུ་སེ་འ་འོ་བ་ར་ད་ད་ཞབས་ཀྱུ་འབྲུ་ཞེས་བྱས་སེ་འབྲུ་ཞེས་བྱས་ཉན་དགོས་ཡོད། ཨ་ནི་དེའི་གཞུག་གུ་ལ་ཨམ་རུ། ཨམ་རུ་ཟེར་དུས་ཙམ་པ་ལ་ད། ཨིན་ཇི་སྐད་ཐོག་ནས་ཞུས་པ་ཡིན་ན་ཨམ་རུ་ཟེར་དུས་ཙམ་པ་ལ་ཡ་ད་ལྟ་ག་བ་ཟེར་གྱི་འདུག་བ། འདི་རེད། ཤིང་ཏོག་འདི་རེད་བ། ཨ་ནི་ཨམ་རུ་ཟེར་ད་འདི་དངོས་གནས་བྱས་ན་དེ་ཨམ་རུ་ཞེས་ཟེར་དུས་ཙམ་པ་ལ་ཡ་རྒྱ་གར་མིང་འདྲ་བོ་ཞིག་འདུག་བ། ཨ་མ་ཨམ་ར་ཞབས་ཀྱུ་རུ་ཨམ་རུ་ཟེར་བ། ཨ་ནི་དེའི་གཤམ་ལ་ཡ་མཐའ་མ་དེ་ལ་ཡ་གྲོད་པ། ཁ་ར་བཏགས་ཁྲ་ན་རོ་ཁྲོ་ད་གྲོད་པ། གྲོད་པ་ཟེར་འདུག་ཨ། ཨ་ནི་གྲོད་པ་དེ་ད་ལྟ་ང་ཚོ་བསྡད་སའི་ལུང་པ་དེ་བ་ལ་ཞེ་པོ་སྐྱེ་གི་འདུག་ང་ཚོ་ཕ་ནས་ཕར་རེད་བ། ཨ་ནི་གྲོད་པ་དེ། ཁ་ཤས་ཀྱིས་རྒྱ་གར་ཁ་ཤས་ཀྱིས་དེ་ཨ་ནི་ཅིག་ཤིང་ཏོག་འདྲ་བོ་བྱས་བྱས་ཟ་གི་རེད། ཁ་ཤས་ཀྱིས་ཨ་ནི་ཡང་ཚལ་ནང་བཞིན་བརྔོས་བྱས་རེད་བ། ཨ་ནི་ཚོད་མ་དེ་འདྲ་བཟོས་བྱས་ཡང་དེ་འདྲའི་ཨ་ནི་མཆོད་གནང་མཁན་ཡང་ཡོད་རེད། དོན་དུ་གྲོད་པ་ལབ་ཡ་དེ་ཨ་ནི་ཅིག་ཤིང་སྡོང་དེ་འདྲ་ལ་ཨ་ནི་ཅིག་ཡལ་ག་དེ་བ་ལ་མང་པོ་ཞེ་པོ་ཞིག་སྐྱེ་གི་འདུག་གྲོད་པ་དེ། འོ་ལགས་སེ་དེ་ཡིན། ཨ་ནི་ད་རིང་གི་ང་ཚོ་གི་ཤིང་ཏོག་གི་ད་ཤིང་ཏོག་སྐོར་ལ་ངོ་སྤྲོད་ཞུ་ཡ་དེ་ཨ་ནི་དེ་ཙམ་ཅིག་ཡིན། ཐུགས་རྗེ་གནང་།